བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁྱེད་ཚོ་ཚང་མར་དི་ཝ་ལི་ད་རྫོགས་རེད་ཡ། ད་ནི་དི་ཝ་ལི་ག་ཅིག་ཉི་མ་གཉིས་པ། དི་ཝ་ལི་རྗེས་ལ་ཉི་མ་གཉིས་པ་འདིར་ད་ཡ། ཡིན་ནའི་ད་རིང་ང་ཚོ་གནམ་གཤིས་སྡུག་ཅག་སྟོན་རྒྱུ་ད་ཡ། གནམ་གཤིས་ད་ཚ་ཅིག་གནམ་གཤིས་སྡུག་ཅག་རེད། ང་ཚོ་མགྱོགས་པོ་མགྱོགས་པོ་ཡ་ཞིང་ཁ་ཅིག་ལས་ཀ་བྱེད་དགོས་ར། ཞིང་ཁ་ལ་ག་རེ་བཏབ་ཡ་རེད་ལབ་ན། ད་རིང་ང་ཚོ་ཝིཊ་བཏབ་ཡ་རེད། ཝིཊ་ལབ་ན་ཧ་གོ་ཡ། ང་ཚོ་ཨ་ཊ་ཟེར་ཡ། འོ་འདི་ལ་ཡ་འོ་འདི་བཏབ་ག་འགྲོ་ཡ་རེད་ཡ། ཡིན་ནའི་འོ་འདི་བཏབ་མ་བཏབ་སྔོན་སྔོན་ལ་ཡ་ང་ཚོ་ཡ་བ་ཕྱུགས་ཅིག་བཅོ་ག་འོར་དགོས་རེད་དེ། བ་ཕྱུགས་བཅོ་ག་དེ་ལ་ད་ཡ། ཨ་ནི་བ་ཕྱུགས་བཅོ་ག་དེ་ཡ་སྒོ་ང་ལ་བཀྱག་ནས་ཡ་གཡོར་རེད་ཡ། ང་ཚོ་ཞིང་ཁ་ཏིས་ཐག་རིང་པོ་རེད་ཡ། སྐར་མ་10་ཟེར་ཡ་གོམ་པ་རྒྱག་འགྲོ་རེད། ཨ་ནི་ང་ཡ་ད་ནི་ཞིང་ཁ་ལས་ཀ་ག་འདྲས་བྱེད་དགོས་རེད། ངས་ཁྱེད་ཚོ་ལབ་འོ་ར་ཡ། ཞིང་ཁ་བར་དུ་ག་འདྲས་འགྲོ་རེད། ང་ཚོ་ཞིང་ཁ་ག་འདྲས་ཡོད་མེད་ངས་ཁྱེད་ཚོ་ལ་འགྲེལ་བཤད་རྒྱག་འོ་ར། ཨ་ནི་དེ་ངས་ཡ་ཨ་ལུ་དེ་ཚོ་བཏབ་ཡོད་དེ། ང་ཚོ་ནང་ག་ཅིག་ཨ་ལུ་དང་ང་ཚོ་ག་ཅིག་དེ། ངས་འདི་སྤྱི་ཟླ་8་པ་ནང་ལ་ངས་པ་པི་ཏ་སྡོང་པོ་བཏབ་ཡོད། ད་པ་པི་ཏ་ག་འདྲས་ཡག་པོ་སྐྱེས་ཤག་ཡ། ངས་བཏབ་རྒྱུ་རེད་ད། འདི་ངས་བཏབ་རྒྱུ་རེད་ད་ཡ། ཨ་ནི་ད་ལྟ་ད་ང་ཚོ་པ་པི་ཏ་སྐྱེས་ཚར་ཤག་ཨ་ནི་འདི་ང་ཚོ་འདི་ནང་ཕྱི་ལོགས་དེ་ལ་ཡ་ཞིང་ཁ་ཆུང་ཆུང་ཞིག་ཡོད་རེད་ད། འོ་འདི་ཞིང་ཁ་རེད་ད། ཨ་ནི་འདི་ངས་དྷ་ནི་ཡ་དང་འདི་ཚོ་ཚང་མ་བཏབ་ཡོད་རེད། མུ་ལི་དང་དྷ་ནི་ཡ་དང་འདི་ཨམ་སྡོང་པོ་བི་བཏབ་ཡ། ཞིང་ཁ་གི་བི་ལོག་དེ་ངས་མཇུག་ལ་བཟོ་ཡ་བྱས། ག་ཅི་ན་ད་རིང་ཡ་ཅིག་ལས་ཀ་ག་ལབ་ན་ཁྱེད་ཚོ་ལ་ཡ་ཞིང་ཁ་སྟོན་ཡ། དེ་ངས་ཞིང་ཁ་ག་ལ་ཡོད་མེད། ཞིང་ཁ་ལས་ཀ་ག་འདྲ་བྱེད་དགོས་རེད། འོ་འདི་ཚང་མ་ཁྱེད་ཚོ་ལ་སྟོན་ཡ་བྱས་ཡ། ཨ་ནི་ད་རིང་ངས་སྒོ་ང་ལ་ཞྭ་མོ་བི་ཡོད་མ་རེད། ག་ཅི་ན་ད་རིང་སྒོ་ང་ལ་བ་ཕྱུགས་བཅོ་བ་བཞག་ཡ་ར་ཡ། ཨ་ནི་སྒོ་ང་ལ་འདི་བཞག་ཡ་ར། དེ་ཡིན་འདྲ་བྱས་ནས་ཡ། ཨ་ནི་ང་ཚོ་འདི་ཡོད་རེད་ཡ་རེད་ཡ། ག་རེ། བོ་རེ་དེ་སྒོ་ང་ལ་འཁྱག་ནས་ཞིང་ཁ་ལ་སྔོན་ཆད་ན་ཡ་དཔུང་པ་ལ་བི་འཁྱེར་ན་འགྲིག་གོ་རེད་དེ། ནས་ང་དཔུང་པ་ལ་འཁྱེར་མེད། ག་ཅི་ན་ཇ་ཀེཊ་ཚོ་ཆ་ཡི་ར་ཡ། འོན་ཅི་ནས་སྒོ་ང་ལ་འཁྱེར། ཞིང་ཁ་གོ་ཡ་མེད། ཨ་ན་མཉམ་དུ་འགྲོ་འགྲོ་ཡ་བི་ལོག་གིང་བྱེད་པ་ག་འདྲས་བྱེད་དགོས་རེད་ལབ་ནས་ཡ། ག་འདྲས་བཀྱག་དགོས་རེད་ལབ་ནས་ངས་ཆོག་དེ་བ་ཕྱུགས་ཅིག་བཅོ་བ་འདིར་ད་ཡ། འདི་ལོ་གང་ཟག་ཅིག་བ་ཕྱུགས་བཅོ་བ་རེད་ད་ཡ། ཨ་ནི་བ་ཕྱུགས་བཅོ་བ་འདི་ང་ཚོ་ད་ད་ལྟ་ཞིང་ཁ་བྱེད་དུས་ཙམ་པ་ནི་འདི་འཁྱེར་འགྲོ་ཡ་ད། མོ་ཊ་འགྲོ་གོ་མ་རེད་ཕར་ལ་ཡ། འོན་ཅི་ང་ཚོ་སྒོ་བ་ལ་བཀྱག་ནས་འཁྱེར་འགྲོ་ཡ་རེད་ད་ཡ། འདི་ངས་ཅིག་ཞིང་ཁ་ཏིས་ཅིག་འགྲེལ་བཤད་རྒྱག་འདི་ལ་ང་ཚོ་བཙོང་བཏབ་ཡོད་ད། འདི་ལ་ང་ཚོ་འདི་བཏབ་ཡོད། ག་རེ། ཀོ་ལི་ཕ་ལ་ཝར་སྒང་ལ་བཙོང་བཏབ་ཡོད། ཨ་ནི་འདི་ཀེ་ལ་སྡོང་པོ་བཏབ་ཡོད། འདི་ཀེ་ལ་སྡོང་པོ་ང་ཞིང་ཁ་འདི་ལ་དགའ་བོ་ཞུ་ཡོད། ག་རེ། པི་ལན་ཊིང་ལ་དགའ་བོ་ཞུ་ཡོད། འདི་ཀེ་ལ་སྡོང་པོ་བི་ངས་བཏབ་ཡོད་ལ། འདི་འགྲམ་ལ་འདི་མཐོང་གི་ད། འདི་ཨེ་པལ་བཏབ་ཡོད་ངས་ཡ། ཨ་ནི་དེ་ལ་ཡང་རྒྱུ་ཀེ་ལ་སྡོང་པོ་ཞིག་བཏབ་ཡོད། ཨ་ནི་དེ་པ་པི་ཏ་ང་ཚོ་ཞིག་སྐྱེས་ས་ཤག་ཨ་ནི་དེ་ངས་ཅིག་ཡ་དུག་ལོག་ལ་མ་སེ་རོ་ནང་ག་ཅི་ན་ལ་ཞིང་ཁ་ལ་འགྲོ་དུས་ཙམ་པ་དུག་ལོག་རྙིང་པ་གྱོན་དགོས་རེད་ཡ། ཨ་ནི་ཇེ་ཀེཊ་འདི་ག་ཅི་ནས་གྱོན་ཡིན་ལབ་ན། ད་རིང་གནམ་གཤིས་གྲང་མོ་དང་འོན་ཅི་ནས་ཇེ་ཀེཊ་མཐུག་པོ་གྱོན་ཡིན་ཡ། ཨ་ནི་གཞན་པ་ད་རྐང་པ་ལག་པ་ད་འདི་ཚོ་རྙིང་པ་འཁྱེར་འགྲོ་ཡ་རེད་ཡ། ཞིང་ཁ་ལ་ཞུ་ཁྱེད་ཚོ་ཕར་ལ་རེམ་ཝོག་ནི་བྱེད་ཡ་མ་རེད། ཞུ་ཁྱེད་ཚོ་ཕར་འགྲོ་ནས་ཡ། ང་ལ་མ་ནིཤ་མལ་ཧོ་ཏྲ་ག་ཅིག་ཌི་ཛའིན་བྱེད་ག་ནི་འགྲོ་གི་མེད། ང་ཞིང་ཁ་ལ་ཡ་བ་ཕྱུགས་བཅོ་བ་གཡུག་ག་འགྲོ་ཡོད་ཡ། ཨ་ཞུ་ཞུ་ཁྱེད་ཚོ་ཡ་རྫིག་པོ་ཆགས་འགྲོ་དགོས་ཡ་ཡོད་མ་རེད། ག་རེ་བྱས་ལབ་ན་ཡ། མ་ཆུན་ངེད་ལ་ཁྱེད་ཚོ་ག་རེ་བྱས་ལབ་ན། འདི་ཡ་བཅོ་བ་དེ་འདི་ན་རྒྱང་ཚར་ད་ཡ། འདི་འདི་འདྲ་བྱས། འདི་འདྲ་བྱས་ཏེ། འདི་སྒོ་བང་བཞག་ཡིན་ཕྱིན་ནས་དྲང་པོ་བཤད་ན་ཡང་ཁྱེད་ཚོ་ལ་ང་ཚོ་རྒྱ་གར་ནང་ལ་ཡ། རྒྱ་གར་ནང་ལ་འདི་བྱས་ཚར་བའི་རྗེས་ལ་ཞིང་ཁ་ལས་ཀ་བྱེད་དགོས། དྲང་པོ་བཤད་ན་ཡང་སོ་སོ་ནང་ག་ཅིག་ལས་ཀ་བྱས་ལ་གལ་ངོ་ཚ་ཡ་གི་འགྲོ་ཞིག་གལ་ཡོད་མ་རེད། ག་ཅི་ན་ན་ནང་ལས་ཀ་འདི་ངས་མ་བྱས་ན་སུ་བྱེད་རེད། ང་དང་ཨ་མ་པ་ལགས་དང་ང་ཚོ་ཅིག་ངའི་སྤུན་ཀྱག་ཆུང་བ་ཡང་ང་ཚོའི་ལས་ཀ་མ་བྱས་ན་སུ་བྱེད་རེད། མི་གཞན་པ་ནང་ག་ཅིག་འདི་མི་གཞན་པ་གིས་ལས་ཀ་བྱེད་མཁན་ནི་ལིང་མ་རེད་ཡ། གལ་སྲིད་ཁོང་ཚོ་ལས་ཀ་བྱེད་ན་བི་ཡ་པེ་ཤ་སློང་དགོས་རེད་ཡ། ཨ་ནི་སོ་སོ་དུས་ཚོད་ཡོད་དུས་ཙམ་པ་ནང་ལས་ཀ་བྱེད་ན་ཡ། འོ་འདི་ལ་ཡ་གལ་ངོ་ཚ་དགོས་ཡ་གལ་གུ་བྱེད་ཡོད་མ་རེད། ཨ་ནི་དེ་སྒོ་ང་ལ་བཞག་ཡིན། ད་ང་འདི་ཡར་འགྲོ་ཡ་བྱས། ཨོ། ཨ་ནི་དེ་སྟོབས་ཆེན་པོ་ཡོད་ད། ཨ་འདི་ཞིང་ཁ་ལ་འགྲོ་ཡ་རེད་ད། ང་ཨ་ནི་ལ་ཞིང་ཁ་སླེབས་ས་ནས་བི་ལོག་གིང་ངང་སང་ང་ཞིང་ཁ་ལ་འགྲོ་དགོས་ར། ད་དེ་ང་ཞིང་ཁ་ལ་སླེབས་སོང་། ཨ་ནི་ང་ཞིང་ཁ་ལ་འདི་བྱས་ཏེ། ད་ང་སྒོ་ང་ལ་ཡོད་བོ་རེ་འདི་ཡ། ང་རང་ཞིང་ཁ་ལ་གཡུག་ཡ་རེད་ཡ། ཞིང་ཁ་ལ་ག་པར་གཡུག་དགོས་རེད་ལབ་ན་ཡ། ས་ཆ་ཟེར་བ་དྲང་པོ་ཡིན་ལ་ཡ། ཞིང་ཁ་སྐར་མ་10་བ་ཅིག་ཌིས་ཊེན་སི་ལ་ནི་ང་ཚོ་ཞིང་ཁ་ཡོད་རེད་ཡ། གོམ་པ་རྒྱག་འགྲོ་དགོས་རེད་ཡ། ཨ་ནི་ད་དེ་ལ་གཡུག་ཡ་རེད་དེ། ཏན་ཏན་ཕེང་དེ་ཡ། ཨ་ནི་དེ་ངས་ཅིག་ཨ་མ་ལས་ཀ་བྱེད་དེ་ཤག་སྟེ། ཨ་མ་ལས་ཀ་བྱེད་དེ་ཤག་ཨ་ནི་དེ་སའིཌ་ལ་ཞིང་ཁ་དེ་ཚོ་ཡ་ཚང་མ་བྱེད་དེ་ཤག་ད་ངས་ཞིང་ཁ་དེ་ཚོ་ཡག་པོ་བྱས་ནས་སྟོན་ཡ་ཅིག་ཏིས་ཀོ། ཡག་པོ་བྱས་ནས་སྟོན་དགོས་རེད་ཏིས་ཀོ། དེ་རིང་སྒོ་བང་ཞྭ་མོ་ཡོད་མ་རེད། ཏིས་ཅོག་ཙོག་འགྲོ་ཕིལ་བྱེད་དེ། སྒོ་ཚ་བོ་ཚ་བོ་ཆགས་སྲིད་ཡ། བ་ཕྱུགས་བཅོ་བ་ཡིན་འདྲ་ཤག་ར་ཡ། ཨ་ནི་ཨིན་འདྲ་འགྲོ་རེད། དྲང་པོ་བཤད་ན་ཡ། ངས་སྟོན་འོ་ད་ངས་ཁྱེད་ཚོ་ལ་ཞིང་ཁ་ཡག་པོ་བྱས་ནས་སྟོན། ད་འདི་ང་ཚོ་ཞིང་ཁ་རེད་ཡ། དེ་ནི་མ་དེ་ངས་བོ་རེ་འདི་དེ་ལ་གཡུག་ཡིན་ཏེ། དེ་ལ་གཡུག་ཡིན་ཡ། ཨ་འདི་ཞིང་ཁར་དེ་ཉ་མ་འདི་བྱེད་དེ་ག་རེ། འདི་ང་ཚོ་འདི་ནས་ཤིང་ཏོག་འདི་ནས་མ་ཡ་བརྐོ་རྒྱུར་དེ་ཚོ་ཆེན་པོ་ཆེན་པོ་ད་ང་ཚོ་ཞིང་ཁ་བྱེད་དུས་ཙམ་མ་ཡ། ཞིང་ལས་བྱེད་དུས་ཙམ་མ་ནི་འདི་ཚོ་སྡོང་པོ་འདི་ཚོ་མ་གཏུབ་ན་ཡ་ཉི་མ་ཡོད་འདི་ཚོ་ཡ་ཨ་ནི་ཞིང་ཁ་ལ་ཡག་པོ་སྤྲིན་མ་ར་ཨ་ནི་ཆུ་ཡོད་མ་ར་འོན་ཆེ་ནས་ཨ་ནི་འདི་ཚོ་གཏུབ་ནས་ཨ་ནི་ནང་ལ་འཁྱེར་འགྲོ་ཡ་རེད། ཨ་ནི་ང་ཚོ་མེ་སྤར་དུས་ཙམ་མ་ཡ་བེད་སྤྱོད་ཡོད་རེད། ང་ཚོ་ཞིག་ཞིང་ཁ་འདིར་དེ་འདི་ནས་ཕྱིན་ནས་ཡ་འདི་གཅིག་ཨ་ནི་བ་ལ་གཅིག་ཨ་ནི་འདི་གཅིག་རེད་ཡ། འདི་ང་ཚོ་ཞིང་ཁ་རེད་ཡ། ཞིང་ཁ་ཆེན་པོ་ཡིན་འདྲ་ད་གལ་ཡོད་མ་རེད་ད་ཡ། ཞིང་ཁ་ཆུང་ཆུང་མ་ཞིག་ཡོད་མ་རེད་ཡ། ཞིང་ཁ་ཆེན་པོ་ཡིན་འདྲ་གལ་ཡོད་མ་རེད་ཡ། ཨ་ནི་ཁྱེད་ཚོ་ཡ་མང་ཆེ་རྡ་ས་ལ་བསྡད་མཁན་དེ་ཚོ་ཧ་གོ་ཡོད་ཀྱི་རེད་ཡ། དེ་ཁྱེད་ཚོ་པེ་ར་གླ་ཡི་ཌིང་འདི་ནས་མར་བྱེད་ཡ། འདི་ནས་མར་ཁྱེད་ཚོ་པེ་ར་གླ་ཡི་ཌིང་བྱེད་ཡ་ཡ། འདི་ནས་མར་པེ་ར་གླ་ཡི་ཌིང་བྱེད་ཡ་བྱས་ཨ་ནི་པེ་ར་གླ་ཡི་ཌིང་སི་པོཊ་དེ་ལ་ཡོད་རེད་དེ། འདི་ཞིང་ཁ་རྒྱབ་ལོགས་མཐོང་གི་ཡོད་མེད་གང་ཤེས་ཡ། འདི་ལ་པེ་ར་གླ་ཡི་ཌིང་སི་པོཊ་ཡོད་རེད་དེ། ངས་སྟོན་འོ་ཡག་པོ་བྱས་ནས་སྟོན་འོ་ཏིས་ཀོ། དེ་འདི་པེ་ར་གླ་ཡི་ཌིང་གི་སི་པོཊ་རེད་ལ། དེ་ལ་པེ་ར་གླ་ཡི་ཌིང་གི་སི་པོཊ། ཁྱེད་ཚོ་སྒང་ནས་པེ་ར་གླ་ཡི་ཌིང་བྱེད་ན་ཡ་ཨ་ནི་ཁྱེད་ཚོ་དེ་རྡ་ཤོད་ལ་ཡོད་མཁན་དེ་ཚོ་ཧ་གོ་རེད་ཡ། ཨ་འདི་ལ་པེ་ར་གླ་ཡི་ཌིང་དེ་ལ་བབས་ཀྱི་རེད་ཡ། ཨ་འདི་ངས་ཀྱི་གྲོང་པ་ཁྱིམ་མཚེས་པའི་ཞིང་ཁ་ལ་འདི་བྱེད་ས་ཞིང་ཁ་ག་ལ་ན་བ་ཕྱུགས་བཅོ་བ་འདི་ཚོ་ཡ། བ་ཕྱུགས་བཅོ་བ་འདི་ཚོ་ནང་ནས་ཁྱེར་ཏེ་ཨ་འདི་ལ་གཏོར་ཡ་རེད་ཡ། ཞིང་ཁ་གང་ས་ལ་གཏོར་ཡ་རེད། དེ་ཁྱིམ་མི་འདི་གཏོར་ཏེ་ད་ངས་སྟོན། འདི་ཨེ་འདྲ་བྱས་ནས་གཏོར་ཡ་རེད་ཡ། བ་ཕྱུགས་བ་ཕྱུགས་བཅོ་བ་འདི་ཞིང་ཁ་ལ་ནི། བ་ཕྱུགས་བཅོ་བ་འདི་ཞིང་ཁ་ལ་ཕན་ཆེན་པོ་ཡོད་ཆེན་པོ་ཡོད་ལབ་ད་ཧིའུ་མས་འདི་ཡག་པོ་ཡོད་ལབ་ད་ཨ་ནི་ཨེ་འདྲ་བྱས་ནས་གཏོར་ཡ་རེད་དེ། ང་ཚོ་བི་གཏོར་ཡ་རེད་ཏིས་བྱས་ནས་ཡ། ཏིས་བྱས་ནས་ང་ཚོ་བི་གཏོར་ཡ་ང་ཚོ་ཞིང་ཁ་ལ་བི་དེ་ཨེ་འདྲ་བཞག་བཞག་ཡོད་དེ། ང་ཚོ་བི་གཏོར་ཡ་རེད། ད་དེ་ངའི་གྲོང་པ་ཁྱིམ་མཚེས་ཁོང་ཚོ་ཡ་ད་ལྟ་འདི་ལ་ཊེ་རེག་ཊར་གྱི་བྱེད་དེ་ཤི་ཡ། ཁོང་ཚོ་གི་ཨེ་འདྲའི་ཞིང་ཁ་དེ་བྱེད་དེ་ཤི་ཡ། ངས་སྟོན་འོ་སྔོན་མ་ཡིན་ན་ང་ཚོ་འདི་བྱེད་ཡོད་ཡ། ག་རེ་བ་ཕྱུགས་བ་ཅིག་ཕོ་ལ་ག་ལེ་རེ་དྲན་པ་བརྗེད་ཤི། གླང་མགོ་ལ་ཡོད་ཟེར་ར་འོ་གླང་མགོ་གི་ང་ཚོ་འདི་བྱེད་ཡ། ཨོག་སི་ལ་ཡ་འོ་འདི་བྱེད་ང་བྱེད་འོ་ར་ཡང་དེང་སང་ཡང་ཊེག་ནིག་དེ་ཚོ་ཡར་རྒྱས་འགྲོ་ནས་ནི་ང་ཚོ་ཞིང་ཁ་ག་འདྲ་བྱེད་འོ་རེད་ལབ་ན། with small tractor གི་བྱེད་འོ་རེད། ངས་སྟོན་འོ་དུས་ཀོ། ང་ཚོ་ཡི་གྲོང་པ་ཁྱིམ་མཚེས་ཤིག་ཡོད་ད་རྨོ་མོ་ཤིག་ཡོད་ད། बूढ़ी कर लो नहीं ना हेर वाला। बोलना ये बूढ़ी कहाँ से आंदी? कहाँ से आंदी बूढ़ी? बूढ़ी बहुत ང་ཚོ་གྲོང་པ་ཁྱིམ་མཚེས་རེད། ཇོག་ཚོ། གྲོང་པ། कहाँ གྲོང་པ། གྲོང་པ་ཁྱིམ་མཚེས་བཀྲ་ཤིས་བདེ་ལེགས་ལབ་ད། གྲོང་པ། བཀྲ་ཤིས་བདེ་ལེགས་बोलो। བཀྲ་ཤིས་བདེ་ལེགས། ཨ་འདི་རྨོ་མོ་འདི་ང་ཚོ་གྲོང་པ་ཁྱིམ་མཚེས་གཅིག་པ་རེད་ཡ། चुप रहो। चुप रहो। གྲོང་པ་ཁྱིམ་མཚེས་གཅིག་པ་རེད་ཡ། ཨ་ནི་མོ་བི་ཞིང་ཁ་ལ་ཨ་ཆ་ལེ་རེད། འདི་བོད་ཡིག་རྒྱག་དེ་ཤི་དེ་བོད་ཡིག་གཙང་མ་རྒྱག་དེ་ཤི། གཙང་མ་རྒྱག་སོ། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ལ་བཀྲ་ཤིས་བདེ། བཀྲ་ཤིས་བདེ་ལེགས། कैसे हो? कैसे हो? अच्छे हो? रुपेश को बहुत प्यार करना बोलो। नहीं, प्यार करने वाला बूढ़ा घर में है। མོ་རང་ག་ལེ་ལ་रुपेश को प्यार करना ལབ་ན་ཡ། ཁོ་རང་གི་ཁྱོ་ག་ནང་ལ་ཡོད་ལེ་ཟེར། མ་རེད། रुपेश को प्यार करना बोलो। ऐसा ऐसा बड़े दबी समझा लड़ी है कि ना? ए रे रे। ए गोबर को क्या? जेड़ा हूँ बल्ला ना, सो बल्ला हूँ। जेड़ा हूँ बल्ला। बोल रुपेश। रुपेश। के। के। YouTube. YouTube. Channel को। चैनल को। सब्सक्राइब कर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 ो। मुंडो तेरा भला छाट बुढ़ी है तो क्या? गंदा गोबर है। सब्सक्राइब करो। མོ་མོ་བྲོས་བྲོས་ཟེར་སྐད་དེ་བེག་གྲའུན་སྐད་དེ་ཏིས་ཇོག་སོ་ཡོད་ག་ཅི་ན་ན་ཡ། ཞིང་ཁ་ལ་ཨ་ཆི་དོ་ར་འདི་ཊེ་རེག་ཊར་གི་ཆོས་ར་ཊེ་རེག་ཊར་འདི་སྐད་ཚོ་ཡོད་རེད་ཡ། ཨ་ནི་མོ་མོ་འདི་ཡ་ཇོག་ཚོ་པོ་ཡོད་རེད་ཡ། མོ་མོ་འདི་ཡོད་ཇོག་ཚོ་ཡོད་རེད་ཡ། ཨ་ནི་ཞིང་ཁ་ལ་ནི་མི་འདྲ་འགྲོ་ཇོག་ཚོ་འགྲོ་ཤི་ལེ་ན་ཡ། ཨ་ནི་ཞིང་ཁ་འདི་ཚོ་ལས་ཨ་འདི་ཚོ་བི་གྱོག་གྱོག་ཨ་ཚ་ཡ་ད་ཨ་ནི་འདྲ་འགྲོ་ཆུན་ད་ན། ཡིན་ནའི་ང་ལ་ཡ་ད་ལྟ་ང་ལ་བི་ཌིའོ་རྒྱག་མཁན་མི་ཡིན་ནི་མི་འདུག་ལ། འོང་ཞིག་ནི་ང་གདོང་བོབ་ཆེ་བོབ་ཆེ་གླང་ཆེན་ནང་བཞིན་མཐོང་རྒྱུ་ཡོད་ཀྱི་རེད་དེ། མཐོང་གི་ད་ཡ། My mom is in motion. दे। ए, कहाँ लकड़ी चोरी? हाँ, हाँ, लकड़ी चोरी है। कहाँ कर रहा है चोरी? हाँ, चोरी नहीं है। हाँ। हाँ, बुलाया मेरे को। किसने बुलाया? ए, तेरी मम्मी ने। ते। क्या चीज़ है शामा यार? हाँ, ऐसे हैं शामा। शामा गलत है। क्या शामा बाहर से आ रही है। और कुछ बोलो। नहीं बोलो, नहीं बोलो। टेस्ट ले लो। टेस्ट नहीं लेना। क्यों? क्यों? हाँ, बूढ़ी को ऐसे तंग कर रहा है। बूढ़ी, बूढ़ी बहुत गॉर्जियस है। हाँ, बूढ़ी हो, स्मार्ट सिटी। सुंदर है, सुंदर। वो सुंदर है, वो Smart city की बुड्ढी है। सोट है मेरे पास। बुड्ढी बहुत सुंदर है इधर। थप्पड़ बजेगा। ऐश्वर्या राय से कम नहीं है। थप्पड़ बजेगा तेरे को। बुड्ढी, देख ना। हाँ, इधर देख। ऐश्वर्या राय से कम नहीं है बुड्ढी। अ'ऊं कने हुंदा कि तू ऐश्वर्या राय लग्गुन दिया। आओ। आ तो। और ना। कड़िया था तेरा अभिषेक बच्चन, कड़िया? अभिषेक बच्चन कड़िया तेरा? तेरा अभिषेक बच्चन कड़िया? अपन छेड़ी ले ले ले। हाँ, तेरा अभिषेक बच्चन कड़िया? अभिषेक बच्चन घर में है। कहाँ है घर में? घर में। उसको बुलाओ। क्यों? लकड़ी काटने के लिए। लकड़ी काटने के लिए। वो नहीं काटता लकड़ी। क्यों? नहीं। དེ་ཨ་མ་ངའི་ཨ་མ་དེ་རེད། དེ་ཕྱི་དེ་དེ་ཞིང་ཁ་ལ། དེ་དེ་ཨ་མ་ལ་ཕྱི་དེ་ཤ། ཨ་མ་ལ་ཕྱི་དེ་ཤ། एड़ी अम्मा, बोलना कुछ। क्या बोलना? I love you बोल दे। हाँ, तो और बोल दे। आख बारी बोल दे, आई बोल। दिमाग का तेरा खराब तो पूरा हो रहा है। एड़े बोलना, आई। क्या बोला आई? आई। आई। लव। हाँ। बोलना, हाँ। लव। आई। आई। लव। आओ। आओ। आओ ना, आई। नहीं, हमें नहीं बोलता। आई। बोलो आई। बोलना, हाँ, आई। I. Love. Love. A, you. बानू बोलो रे, बाल बोल रे, I love you. I love you. बोलना यार, मेरे को तो I love you बोलना यार। बोलना तो। मिंजो बल्ली है। हाँ, तो तेरा दब्बू नहीं है? हाँ, तो तू तो दब्बू है मैं मेरा। तुम्हारा, मेरे को I love you बोलो ना, मैं तुम्हारे बेटे जैसा हूँ ना, बोलो। हाँ। आई। I. Love. You. You नहीं, आई। आई। Love. Love. You. You. ང་། ང་། ཁྱོད། ཁྱོད། ལ། ལ། དགའ་གི། དགའ་གི། འདུག། འདུག། བོ། अरे तो फिर घबरो, ट्रैक्टर लाई तो प्योर का। Tractor མུ་ག་ཡུང་ལི་ན་ཏོ་པི་ང་ལ་ཧ་ལས་ལོག་པ། ད་ང་ཚོ་ཞིང་ཁ་ལ་མི་དེ་ཚོ་ད་ལྟ་ཏིས་རྗེས་ནས་ལེན་ཡིན་ཟེར་ག་ལ་ཞིག་ང་ཚོ་ལ་འཐེན་ནས་ཁྱི་ཤ་རེད། तेरी क्यूट जी स्माइल ते इन्ना मरदा मैं तेरा इन्ना करदा वे तेरा सावला ई रंग वे। ਅੱਖਾਂ 'ਚ ਅੱਖਾਂ ਵਿੱਚ ਪਾ ਸੋਹਣਿਆ ਨੀ ਦੂਰ ਜਾ ਸੋਹਣੇ। Ten ten, super women. Hello, hello, मेरी तरफ देखो। कैसे हो आप? कहाँ चढ़े हो? पेड़ में। पेड़ में क्यों? ऐसे काटने लगी हूँ। क्यों काटना है? सुपर वुमेन दे। सुपर वुमेन दे। ཤིང་སྡོང་ལ་འཛེགས་ད། क्या? फिर से बोल, फिर से बोलो, क्या करते हैं? काम करते हैं, काम करते हैं, कोई से फालतू साई गप्पा नहीं मारते। खेत का काम बड़ा भारी है, वो ऊपर से आ गई है बारिश। हाँ। तेरे नक का तूता लगा तेरे बस। हाँ? बोल। क्या बोलना? क्या ली भली ना दाली दाली, क्या बाली दी ना तुझो। और दरख्त काटना लागो रे, चल, और, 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 लागो रे, ले। ऊपर ले, दरख्त मारी रे, ले। हाँ, ये फाड़ू वाला भी एक मिस्त्री, इसका भी ले ले। चश्मे वाला भी है उधर। हाँ, जाला कणक ना भेज दे, थोड़ा मास दे देगा, अच्छा। जाला ना। चिंता का करने, लोड़ी दे कर बांध दे, मानो। ད་ཡིན་འདྲ་འགྲོ་རེད་ཡ། ད་ལྟ་ཞིང་ཁ་བྱེད་མཁན་དེ་ཚོ་ད་ལྟ་ཁོང་ཚོ་ཊེག་ཊར་ཝ་ལ་དེ་ཚོ་མི་གཞན་པ་ལ་ཞིང་ཁ་ལ་བྱེད་དེ་ད་ཡ། ངས་ཀྱི་ཞིང་ཁ་དེ་ལ་ད་ལྟ་ཏིས་བྱས་ནས་ལེན་ཡིན་ས། ད་ལྟ་ཆུ་ཚོད་ཨ་ཚོད་ཆུ་ཚོད་གྱོན་མེད་ད་ལག་པ་ལྟ་དེ་ཤེས། ལག་པ་གང་ས་སྤུར་ད་ད་དུང་ལྟ་དེ་ཤེས། ཡིན་ན་ཆུ་ཚོད་མེད། ཆུ་ཚོད་ཨ་ཚོད་ཡིན་ན་ད་ལྟ་ཆུ་ཚོད་12་ཟིན་ས་རེད། ཁོང་ཚོ་ཡ་ད་རིང་ཡང་ན་སང་ཉིན་ང་ཚོ་ཀྱི་ཞིང་ཁ་ལ་ནི་འདི་བྱེད་ག་ལེན་ཡིན་ས་ཡ། ཊེག་ཊར་ནང་ལ་འདི་བྱེད་ག་ལེན་ཡིན་ས་ཡ། ཨ་ནི་འོན་ཏེ་རོ་ད་རིང་ང་ཚོ་ཀྱི་ཞིང་ཁ་སྟོན་ས། ཨ་ནི་ང་ནང་འགྲམ་ལ་ཡོད་རྒྱུ་ཞིང་ཁ་ཏིས་ཅིག་ཡོད། ད་འོན་ཏེ་ངས་རྗེས་ལ་སྟོན་དགོས་ག་ཅིག་ན། འོན་ཏེ་ལ་ངས་གར་བཏབ་མིན་ལ་ང་ཞིང་ཁ་ལ་དགའ་བོ་ཞུ་ཡོད་ལ། ཞིང་ཁ་བཏབ་ཡ་དེ་ཚོ་ལ་ངས་མེ་ཏོག་དང་ཞིང་ཁ་ལ་ཡོད། འོན་ཏེ་ངས་ལོག་ལོག་ཅིག་བཟོ་དགོས་བསམ་ས། འདི་ད་ག་ད་རིང་ཡ་ཞིང་ཁ་ལ་ག་འདྲ་ག་འདྲ་འགྲོ་འདུག་ང་ཚོ་བྱེད་སྟངས་ག་འདྲ་ག་འདྲ་རེད། འོན་ཏེ་ངས་ལོག་བཟོས་ཡིན་ཡ། ཨ་ནི་ད་ད་རིང་ཞྭ་མོ་མེད་ར་ནི་འཇོག་སོ་འགྲོ་ཞིག་མཐོང་གི་འདུག་ཕོ་གསར་ཡ་འཇོག་སོ་འགྲོ་ཞིག་མཐོང་གི་འདུག་ངས་གལ་ཡོད་མ་རེད་ཡ། ཨ་ནི་ཁྱེད་ཚོ་བི་ཡ་ནང་ལ་ཉེ་འགྲམ་ལ་ཁྱེད་ཚོ་ཨ་ཅིག་ག་རེ་ ཁྱེད་ཚོ་སོ་སོའི་ཡ་པཱ་ལགས་མ་ཅིག་རོགས་པ་བྱེད་རོགས་གནང་། ཞིང་ཁ་དང་ཨིན་འདྲས་ལ་བྱེད་རོགས། སྤྱིར་བཏང་བོད་པ་ནང་ཨིན་འདྲས་དཀོན་པོ་རེད། ད་གཞིས་ཆགས་ཁག་ལ་མ་ཞུ་ཡང་སྡེ་བ་ལ་ད་ཨིན་འདྲས་ཞིང་ཁ་འགྲོ་དང་ཞིང་ཁ་ལས་ཨ་ད་མགོ་ལ་ཅོ་བ་འཁྱེར་མཁན་འགྲོ་དཀོན་པོ་ཡིན་གྱི་རེད་ད་ཡ། ཡིན་ན་ཁྱེད་མ་ཚོ་རྒྱ་གར་ལ་ནི་བྱེད་འོ་རེད། ག་ཅི་ན་ན་རྒྱ་གར་ལ་ཡ་མི་གཞན་པ་ལ་དངུལ་སྤྲོད་ལས་སོ་སོ་ལས་ཀ་བྱེད་ཡ་དེ་ཡ་ནི་གལ་ཆེ་བརྩི་རེད་ཡ། ཨ་ནི་ཡག་ག་བེ་བྱེད་རེད། ག་ཅི་ན་གཟུགས་པོ་བི་ང་ཚོ་འཕྲོད་བསྟེན་ཐོག་འདྲ་ལྟ་ན་བི་ཡ་ནི་ཡག་ག་བསྡད་ཡ་ཆ་ཨ་ནི་ཚང་མ་ཡག་པོ་ཡོད་ལ། འོང་ཕྱིན་ནས་ཡ་ག་རེ་ཞིང་ཁ་ལས་ཀ་དེ་ཚོ་བྱེད་དགོས་རེད་ཡ། ཨ་ནི་གལ་སྲིད་ཞིང་ཁ་མེད་ན་བི་ཡ་ཨ་ནི་ནང་ལ་ནི་ཏིས་ཨིན་འདྲ་མེ་ཏོག་ཚོ་བཏབ་ན་ཡ་དཔེ་སེམས་པ་སྐྱིད་པོ་ཡོད་རེད། མེ་ཏོག་ཨིན་འདྲ་ཤར་བསྡད་ཡ་ད་ཡ་ཁྱེད་ཚོ་སེམས་པ་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་ད་ལྟ་དེ་ལ་སྔོན་ཆད་ནས་པེ་ར་ག་ལའི་ཌིང་འགྲོ་ཞིག་འདུག་ད་ཡ་དེ་ལ་ད་རིང་མི་འདུག་ལ། ཡ་ངས་གཞུག་མ་བི་ལོག་གཞན་པ་བཟོས་ར་ཡ། ད་ལྟ་རུ་པེཤ་ང་རང་ཕོ་གསར་གྱི་ད་ལྟ་ཕོ་གསར་རྒྱུན་རིང་པོ་འགྲོ་ཡ་ར་ཡ། ཨ་ནི་ཕོ་གསར་གྱི་ལམ་ས་ལ་ཚང་མ་སྟོན་བཞག་ན་ཡ་མི་བི་ལྟ་མཁན་བྱུང་མ་ར་རྫུན་མ་ལེ། ཨ་ནི་ཕོ་གསར་ད་ལྟ་རྒྱུན་རིང་པོ་འགྲོ་ཡ་ཡིན་ཙང་ཨ་ནི་ཕོ་གསར་རྒྱུ་ལ་སྟོན་དགོས་ར། ཨ་ནི་ག་ག་འདྲས་ག་འདྲས་ག་འདྲས་བྱུང་ར། འདི་སྐྱེ་དམན་གཉིས་དེ་དེ་ལ་གབ་ཤབ་མར་བྱེད་དེ་ཤི་དེ་གབ་ཁོང་ཚོ་ནང་རྒྱུ་ཡ། འདི་ང་ཚོ་གྲོང་པ་ཁྱིམ་མཚེས་རྨོ་མོ་རེད་ཡ། ད་ལྟ་ངས་I love you ལབ་ཡི་ད་ནི་ངའི་གྲོང་པ་ཁྱིམ་མཚེས་ཨ་མ་རེད་ཡ། ཇོག་ཚོ་རེད་ཡ། མ་ང་ཚོ་ཇོག་ཚོ་རེད་ཡ། ཨ་ནི་ངའི་ཨ་མ་དེ་ད་ལྟ་བི་ལས་ཀ་བྱེད་དེ་ཤི་ཡ། དེ་ངའི་ཨ་མ་རྒྱབ་ལོགས་ལ་ལས་ཀ་བྱེད་དེ་ཤག་ཨ་ནི་ད་ཡ་ང་བི་ལོག་གིང་འདི་མཚམས་བཞག་ནས་ང་རང་བི་ཨ་མ་ཡང་ལས་ཀ་བྱ་འགྲོ་ལ། ག་ཅི་ན་ན་ད་ལྟ་ཨ་མ་ཡི་ཤིང་ཅི་ཟ་རྒྱུ་དེ་ཚོ་ཚང་མ་ཡང་ང་ནང་ལ་འཁྱེར་འགྲོ་ཡ་རེད། ཡང་སྒོ་ང་ལ་བཀལ་ནས་ཡང་ནང་ལ་འཁྱེར་འགྲོ་ཡ་རེད། ཨ་ནི་ད་རིང་ང་ཅིག་བི་ལོག་ད་ག་རང་ཡིན། ཨ་ནི་ཁྱེད་ཚོ་ཡ་འཕྲོད་བསྟེན་ལ་ལྟ་རྟོག་བྱེད་རོགས་གནང་། ཨ་ནི་ང་ལ་བྱམས་དང་བརྩེ་བ་ག་འདྲ་སྤྲད་ཡོད་ན་ཞེས་སྤྲད་རོགས་གནང་། དེ་ལས་མང་རུ་སྤྲད་རོགས་གནང་ཟེར་ཡ། ཨ་ནི་ངས་གཞུག་མ་ད་བི་ཌིའོ་གཞན་པ་ནང་ལ་ཡ་ངས་མང་མང་བཤད་འོ་ར། མང་མང་སྟོན་འོ་ར། ད་ལྟ་ངས་ཞིང་ཁ་ཆུང་ཆུང་ཞིག་ཡོད་རྒྱུ་དེ་ངས་སྟོན་ཡིན་ཡ། ཞིང་ཁ་དེ་ནང་ང་ཚོ་ཝིཌ་བཏབ་པས་ར་འོན་ཏེ་སྟོན་ཡིན་ཡ། ཨ་ནི་ཞིང་ཁ་དེ་སྐྱེ་དུས་ད་ག་འདྲས་གྲོ་ངས་ཚང་མ་བཤད་འོ་ར་ཁྱེད་ཚང་མ་ལ་ཡ། ཨ་ནི་with this ཨ་ནི་ང་ད་རིང་ང་ཅིག་བི་ལོག་གིང་འདི་མཚམས་བཞག་ཡིན། ཨ་ནི་ཁྱེད་ཚང་མ་ཡ་སྐྱིད་པོ་བྱས་ནས་བསྡད་རོགས་གནང་། ཨ་ནི་དཔེ་སྐྱིད་པོ་བྱས་ནས་བསྡད་རོགས་གནང་ཟེར་ཡ། ཨ་ནི་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ། ཇའི་ཧིནད། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས་ཚང་མ་ལོ། བཱའི་བཱའི།